ཡ། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། From ལ་དྭགས། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་ཞབས་བྲོ་བདེ་ལེགས། ཉིན་གུང་བདེ་ལེགས། མཚན་མོ་བདེ་ལེགས། ཨ་ནི་ང་ཚོ་དེ་ལ་ད་ལྟ་མཚན་མོ་རེད། དགོང་དག་ཆུ་ཚོད་1་དང་སྐར་མ་14་རེད། ཨ་ནི་ད་དེ་རིང་ང་འདི་ལ་ཐད་གཏོང་ལ་ངོ་དེབ་ཐད་གཏོང་ལ་སླེབས་ཡག་གི་གསལ་བསྒྲགས་ད་དེ་གལ་ཆེན་པོ་ཞིག་བྱེད་དགོས་བསམ་སོང་། ཨ་ནི་ད་ང་ཁྲོ་རོང་ཁྲོ་ལ་སླེབས་ནས་བདུན་ཕྲག་གཅིག་ཙམ་འགྲོ་སོང་ར། ཨ་ནི་དེ་ག་ནི་ད་ལྟ་ང་ངོ་དེབ་གི་ཐད་གཏོང་དེ་རིང་མ་གཏོགས་ད་ལྟ་མ་གཏོགས་ང་དཔེ་འདི་ལ་ཁྲོ་རོང་ཁྲོ་ལ་ད་ངའི་ནང་གཉིས་པ་འགྲོ་ལེ་ར། ཨོ་དེ་ཅི་དེ་ནི་ངས་འདི་ལ་ཁ་ལབ་དགོས་རེད། ཨ་ནི་ཁ་ཐུག་གི་ཐད་གཏོང་དེ་འདྲ་བྱས་ཞེ་དྲག་རག་མ་སོང་། ཚང་མ་ལ་དགོངས་དག་ཞུ། ཨ་ནི་ང་ད་འདི་ལ་གསལ་བསྒྲགས་གལ་ཆེན་པོ་ཅིག་ཞུ་ཡ་ཡོད། ཨ་ནི་གསལ་བསྒྲགས་དེ་གང་ཡིན་ཟེར་ན་ད་ཁ་ན་ཌ་ལ་དེ་2022་གི་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་ང་ཚོ་བོད་རང་དབང་གི་ཆེད་དུ་རྐང་འཁོར་ད་རྐང་འཁོར་གི་ཐོག་ནས་ཨ་ནི་བོད་དོན་དྲིལ་བསྒྲགས་ཁ་ན་ཌ་རྒྱལ་ཡོངས་ལ་ཆེད་རེད། བྱས་ཏེ་ཨ་ནི་ད་ལྟ་22་གི་སྤྱི་ཟླ་8་པའི་ཚེས་པ་13་ནས་ཨ་ནི་སྤྱི་ཟླ་10་པ་གི་ཏ་རིག་15་བར་དུ་ཨ་ནི་འདི་འདྲ་བྱས་ནས་ངས་ཁ་ན་ཌ་གི་ད་རྒྱལ་ཡོངས་ཀྱི་ནང་ལོགས་ལ་ཨ་ནི་གྲོང་གསེབ་དང་གྲོང་ཁྱེར་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཞིང་ཆེན་ད་འདི་འདྲ་མང་པོ་ཅིག་ངས་བརྒྱུད་ཡོད་རེད། དེ་འདྲ་གི་ནང་ལོགས་ལ་ང་ཚོ་གི་བོད་ཀྱི་ནང་གི་ད་རྒྱ་ནག་དམར་ཤོག་གཞུང་གི་སྡུག་པོ་གཏོང་རྒྱུ་གི་ད་དེ་ལ་ངོ་རྒོལ་ཞི་བའི་སྒང་ནས་འདི་འདྲ་གི་ལས་འགུལ་ཅིག་བརྩམས་རེད། དེ་ང་རང་སྒེར་སོ་སོའི་ཐོག་ནས་བརྩམས་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ནི་ད་ཟླ་བ་གཉིས་དང་ཉི་མ་ཁ་ཤས་ཤིག་གི་ད་ངས་རྐང་འཁོར་གི་ཐོག་ནས་བོད་དོན་དྲིལ་བསྒྲགས་བྱས་རེད། འོ་དེ་འདྲ་བྱས་ན་ནི་ངས་ད་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡོད་རེད། ཟླ་བ་གཉིས་དང་ཁ་ལག་སུ་འགྲོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་དེ་ལ་ཨ་ནི་རྒྱབ་སྐྱོར་ཧང་སང་བྱས་ནི་མང་པོ་འདུག་ཨ་ནི་ད་གཙོ་བོ་ད་ང་རང་བསྡད་ས་ཁ་ན་ཌ་རང་ཡིན། ཨ་ནི་ཁ་ན་ཌ་རང་ནས་ཡིན། དེ་ནས་ད་ཨ་རི་ནས་མང་པོ་ཞིག་འདུག་དེ་ནས་ཡུ་རོབ་ཀྱི་ནང་ལོགས་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་ནས་ང་ལ་ས་པོ་ཊར་རྒྱབ་སྐྱོར་གནང་སོང་། ཨ་ནི་ཡུ་རོབ་ཀྱི་སུའུ་ཙི་ལན་ཌི་ནང་ལོགས་ལ་ཁ་ཤས་ཅིག་བྱུང་སོང་། དེ་ནས་ཨ་ནི་ང་ཚོ་གི་ཧྥ་རན་སི་གི་ནང་ལོགས་ལ་ཨ་ནི་ངའི་ད་ལྟ་གི་རྐང་འཁོར་གི་བོད་རང་དབང་ཆེད་དུ་རྐང་འཁོར་གི་ད་བོད་དོན་དྲིལ་བསྒྲགས་བྱ་ཡ་རེད། རྒྱ་ནག་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཡ་ལ་ངའི་དཔལ་འབྱོར་འགྲོ་སོང་ཆེན་པོ་རེད། དེ་ལ་རོགས་རམ་བྱས་ནས་ད་ད་ལྟ་གི་ཧྥ་རན་སི་ལ་དེ་ལ་མི་10་ཁ་ཤས་ཡོད། ད་ང་འདི་ལ་ཅིག་ཤེས་དགོས་ཀྱི་ཡོད། དེ་ནས་ཡུ་རོབ་གི་ད་ལྟ་གི་སྦེལ་ཇམ་གི་ཨ་ནི་སྦེལ་ཇམ་གི་ང་ཚོ་གི་ས་གནས་གི་གཞོན་ནུ་ཚོགས་པ་གི་ཨ་ནི་ཚོགས་གཙོ་དང་ཨ་ནི་ཚོགས་མི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁོ་རང་ད་ཚོགས་པ་ཟིག་བར་གྱི་ཁོང་ཚོ་ང་རྒྱབ་སྐྱོར་གནང་སོང་། ཁོང་ཚོ་ཡུ་རོབ་གི་ཌོ་ལར་500། ཡུ་རོབ་ཌོ་ལར་500་ཡིན་བསམ་སོང་ར། དེ་ནས་རྒྱ་གར་གི་ད་ལྟ་གི་ཨ་ནི་དགོང་ཐག་བཟོ་རྒྱུ་སུ་འདུག་ཨོ་དེ་ལ་ཨ་ནི་ཨ་མ་ལགས་གཅིག་འདུག་འདི་ནི་ཁོང་ཚོ་ཟ་ཁང་དེ་འདྲ་ཡོད་རེད་ཟེར་གི་འདུག་འདི་ནས་ང་ལ་རྒྱ་གར་ནས་རོགས་རམ་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་མང་ཆེ་བ་ཁ་ན་ཌ་རེད། ད་ང་རང་བསྡད་ས་གི་ཁྲོ་རོང་ཁྲོ་རོང་ནས་ཡིན་ར། ཨོ་དེ་བྱེད་དུས་ཙམ་པ་ལ་ནི། ད་ང་ཟླ་བ་གཉིས་དང་གཅིག་གི་རྐང་འཁོར་གི་ཐོག་ནས་འགྲོ་སོང་ཧང་སང་བ་ཆེན་པོ་རེད། ཧར་སི་རེད། ད་ཌོ་ལར་ཕལ་ཆེར་30000་སྒང་ལ་འགྲོ་ཚར། དེ་བྱེད་དུས་ཙམ་པ་ལ་ད་ཚང་མ་ངས་འདི་བྱས་ནས་བསྡོམས་དུས་ཙམ་པ་ལ་ནི། ད་ལྟ་དེ་ཤུལ་ལ་ང་ལ་ག་ཚོད་ལྷག་ཡོད་རེད་ཟེར་ན། ད་ལྟ་གི་ང་ཁ་ན་ཌ་རྒྱལ་ཡོངས་ལ་རྐང་འཁོར་གི་ཐོག་ནས་ཨ་ནི་འགྲོ་ཡ་གི་ཐོག་ལ་ཨ་ནི་ད་ང་ཤུལ་ལ་པེ་ཆ་ག་ཚོད་ཙམ་ལྷག་ཡོད་རེད་ཟེར་ན། ད་ཌོ་ལར་4000་ཙམ་ལྷག་ཤག་ཨ་ནི་4000་ཙམ་ད་ལྟ་ལྷག་ཤག་ང་ཚང་མ་རྩིས་རྒྱག་ཡོད་འདི། དེའི་ནང་ལོགས་ནས་ཨ་ནི་ད་ལྟ་ཌོ་ལར་4000་ཙམ་ལྷག་ཤག་དེའི་ནང་ལོགས་ནས་ང་ཇོ་སར་དེ་གང་ག་ལ་ལ་ཨ་ནི་ང་རང་གི་ལས་འགུལ་ལ་ད་ཧང་སང་ལས་འགུལ་གི་ད་ལྷག་དཀར་ང་རང་གི་ལྷག་དཀར་ད་འགོ་བཙུགས་ནོ་ང་རེད། དེ་བྱེད་དུས་ཙམ་པ་ལ་ང་རང་གི་2018་གི་ཨ་ནི་སྤྱི་ཟླ་དང་པོ་གི་ཨ་ནི་གཟའ་ལྷག་དཀར་ནས་འགོ་བཙུགས་ཡིན། གཟའ་ལྷག་དཀར་བདམས་དགོས་ཡ་དེ་ཨ་ནི་གང་ཡིན་ཟེར་ན། ཐོག་དང་པོ་ལ་བོད་གི་ནང་ལོགས་ནས་ལྷག་དཀར་སྲུང་བརྩི་བྱ་ཡ་དེ་ང་རང་གི་ཕ་ཡུལ་ཨ་མདོ་རྔ་བ་རང་ནས་དེ་བྱས་ནས་འགོ་བཙུགས་རྒྱུ་རེད། དེ་དུས་ཞབས་བྲོ་དེ་འདྲ་འཁྲབ་ཡ་མ་རེད། བོད་གི་ནང་ལོགས་ནས་དེ་འདྲ་མ་རེད། གོ་ཞེས་ལྷག་དཀར་གི་ཉིན་མོ་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུའི་བླ་གཟའ་རེད་ཟེར་ནི་གི་རིན་པོ་ཆེ་གི། ཨ་ནི་དེ་ལ་ཨ་ནི་ བོད་སྐད་བཤད་ཡ་རེད། བོད་གི་ཕྱུ་པ་གོན་ཡ་རེད། བོད་པ་གི་ནང་ལོགས་ལ་བོད་སྐད་རྒྱག་ཡ་རེད། ཨ་ནི་བོད་པ་གི་ལྷག་དཀར་གི་ཉིན་མོ་དེ་ལ་བོད་གི་ད་ཟ་ཁང་དང་ཚོང་ཁང་དང་ཉོ་ཆ་རྒྱག་གི་འགྲོ་ཡ་ནི་བོད་པ་རང་གི་ཁ་ལག་ཟ་ཡ་དང་བོད་པ་རང་གི་ཅ་ལག་ཉོ་ཡ་གི་ཐག་འདི་འདྲ་ཅིག་བོད་གི་ནང་གི་ད་དགྲ་བོ་ལ་འདི་འདྲ་ཅིག་ཁ་ཐུག་བཅག་ནི་ལྷག་དཀར་སྲུང་བརྩི་རྒྱག་ཡ་བཞིན་ནི་ལ་ཟ་དེ་སྲུང་བརྩི་བྱ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་དེ་འདི་འདྲ་ཅིག་ནི་ལྷག་དཀར་དུ་འདི་འདྲ་ཅིག་ནི་ད་ང་ཚོ་གི་མདོ་དབུས་ཁམས་གསུམ་མ་ཙམ་རེད། དེ་ནས་ད་བཙན་བྱོལ་ལུང་པ་ལ་འདི་འདྲ་ཅིག་ལྷག་དཀར་འདི་འདྲ་ཅིག་ནི་སྲུང་བརྩི་བྱས་ཡོད་རེད། དེ་བྱེད་དུས་ང་རང་ཡིན་ན་ད་2018་གི་སྤྱི་ཟླ་དང་པོ་ནས་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ང་རང་བོད་ནས་སྐྱེས་རྒྱུ་རེད། དེ་བྱེད་དུས་ཙམ་པ་ལ་དཀའ་ངལ་མང་པོ་ཅིག་ང་ཚོ་གི་གདོང་ལེན་བྱེད་ཡ་ད་དེ་ང་རང་ཧ་གོ་གི་ཡོད་རེད། དེའི་ཐོག་ནས་ད་འདི་འདྲ་བྱས་ནས་ནི་ང་རང་གི་ལྷག་དཀར་2018་གི་སྤྱི་ཟླ་དང་པོ་ནས་ང་རང་སྒེར་སོ་སོ་གི་ཐོག་ནས་དགྲ་བོ་དེ་ཧ་གོ་བའི་ཐོག་ནས་འདི་བྱས་ནས་ཁྲོ་རོང་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་ལ་ཨ་ནི་གཟའ་ལྷག་དཀར་རྟག་པར་ཨ་ནི་ཆུ་ཚོད་8་པ་ནས་ཆུ་ཚོད་12་བར་ལོགས་ལ་2018་དང་19་བར་ལོགས་ང་དེ་འདྲ་བྱས་ནས་ད་ཆུ་ཚོད་4་4་མཚམས་མཚམས་མ་ཆུ་ཚོད་6་དེ་འདྲ་བསྡད་ཀྱི་ཡོད་རེད། ད་དེའི་བར་ལོགས་ལ་ཧང་སང་ཆུ་ཚོད་མང་པོ་ཅིག་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། ཨ་ནི་ད་དེ་ཁུལ་ལ་ད་ལྟ་གི་ངའི་ཌོ་ནེ་ཤན་ད་མང་ཆེ་ད་ཁ་ན་ཌ་ནས་རེད། དྲང་མོ་བཤད་ན་ཁ་ན་ཌ་གི་ནང་ལོགས་ན་ཧང་སང་མང་པོ་རེད། ད་དེ་བྱེད་དུས་ཙམ་པ་ལ་ནི་ད་ཁོས་སྒོར་མོ་4000་ལྷག་ཤག་ཨ་ནི་དེའི་ནང་ལོགས་ནས་ཨ་ནི་ངས་འདི་འདྲ་ད་འདི་ཊི་ཤར་ཊི་100་ཐམ་པ་བཏང་ཡོད་རེད། ཊི་ཤར་ཊི་ཁ་རྩང་འདི་ལ་ང་ཁྲོ་རོང་ཁྲོ་ལ་ཕར་འགྲོ་དུས་ཙམ་པ་ལ་ཊི་ཤར་ཊི་100་ཐམ་པ་ང་ཨོ་ཌར་བཏང་ཡོད་རེད། དེ་འདི་ལ་སླེབས་མ་སོང་ར། དེ་བྱེད་དུས་ཙམ་པ་ལ་ནི་ཊི་ཤར་ཊི་100་ཐམ་པ་ལས་འདི་ལ་ངའི་ཁུར་ཡ་རག་ཡོད་མ་རེད། འོ་དེ་འདྲ་བྱས་ན་ནི་ངའི་ཅོ་གསར་དེ་གང་ག་ལ་ལབ་ན་ནི་འདི་ལ་ཁོང་ཚོས་ད་ནི་ལེན་ནི་མ་རག་ག་ནི་འདི་འདྲ་བྱས་ན་ཕར་ཀམ་པ་ནི་གི་ཕར་ཁུར་འགྲོ་ཤག་ཛ་ནི་ཡང་བསྐྱར་ཅོ་གསར་དེ་གང་ག་ལ་ཁ་ཤས་ཧ་གོ་གི་རེད། ཁོང་ཚོ་གིས་དེ་བྱས་ནས་སྒོར་མོ་70་ཐམ་པ་སྤྲད་ནས་ཡང་བསྐྱར་ཚུར་ལེན། ཨ་ནི་དེའི་རྗེས་ལ་ཊི་ཤར་ཊི་50་ཐམ་པ་ངའི་ཁབ་དེ་གི་ཁ་གི་རེ་རེ་བཏང་ཤག་ལ་རེད། ད་ཁ་གི་རེ་གི་བོད་པ་དེ་ཚོ་ལ་ངས་རིན་མེད་གི་ཐོག་ནས་ད་ཊི་ཤར་ཊི་མང་ཆེ་བ་དཔེ་བཞག་ན་འདི་འདྲ་འདྲ་བོ་རེད། བོད་རྒྱལ་ཁབ་ཆེན་པོ་གི་དར་རེད། ཨ་ནི་དེ་Free Tibet བོད་ལ་རང་དབང་དགོས། བོད་ལ་ལག་འགྲོ་ཚུལ་ཞུ་གི། ད་འདི་གཙོ་བོ་ག་རེ་ཟེར་ན་ངས་འདི་གི་རྒྱུ་ཆ་ཧང་སང་ང་སྐད་གྲགས་ཆེན་པོ་དེ་འདྲ་མ་རེད། ཡིན་ན་ཡང་ད་ཚིག་ལ་མ་ལྟ་དོན་ལ་ལྟ་ཚུལ་ཞུ་ར། དོན་ལ་མ་ལྟ་ཚིག་ལ་ལྟ་ཚུལ་གི་དེར་ག་རེད། ད་ངས་ག་རེ་བསམ་དགོས་རེད་ཟེར་ན། ཚུར་ལན་འདི་འདྲ་རིན་མེད་ད་འགྲོ་སོང་མང་ང་གཏོང་དགོས་ཡ་གི་རྒྱུ་མཚན་གང་ཡིན་ཟེར་ན། འདི་གི་ཚིག་འདི་ཚོ་གི་ཨ་ནི་ང་ཚོ་གི་བོད་རྒྱལ་ཁབ་དེ་ད་མི་རིགས་གཞན་པ་ཟིག་གི་ལྟ་དུས་ཙམ་པ་ལ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་རང་གི་ཆེད་དུ། འོ་དེ་འདྲ་བྱས་ཏེ་ད་ང་ཚོ་ལ་བོད་མི་ས་ཡ་བདུན་ལ་ཡོད་ན་མེད་ན་དེ་ང་ཚོའི་བོད་རྒྱལ་ཁབ་ཆེན་པོ་ལྟར་ད་Free Tibet རེད། ད་ཅི་དུས་འོ་ད་ཡིན་དུས་ཙང་ནི་ངས་འདི་འདྲ་བྱས་ན་ཚུར་ལན་མང་པོ་བཏང་ཡོད་རེད། ད་ནི་ཁ་རྩང་ངས་ཚུར་ལན་50་ཐམ་པ་ཁབ་དེ་གའི་ཅོ་གསར་དེ་གང་ག་ལ་ང་ཨ་ནི་ཁ་གི་རེ་རེ་ཁུར་རེ་ཤག་ལབ་ན་ནི་ཁབ་དེ་གའི་one day delivery དེ་འདྲ་ལ་གཏོང་དུས་ཙམ་པ་ལ་གོང་དཔེ་ཆེན་པོ་རེད། སྒོར་མོ་280་ཅིག་ཤོར་ཐལ། འོ་དེ་འདྲ་རེད། ཨ་ནི་དེའི་རྗེས་ལ་ད་ལྟ་སྒོར་མོ་4000། ད་ལྟ་གི་ཌོ་ནེ་ཤན་སྒོར་མོ་4000་ལྷག་ཤག་ཨ་ནི་དེའི་ནང་ལོགས་ནས་ངས་ཁ་རྩང་ང་ཚོ་གི་ཁ་ན་ཌ་ཁྲོ་རོང་ཁྲོ་གི་ཨ་ནི་ང་ཚོ་གི་བོད་གི་ཆེད་དུ་ཨ་ནི་རྒྱུགས་ཤོག་ལེན་ནི་ཕོ་གསར་བདུན་ཡོད་རེད། ད་གཙོ་བོ་ད་འགོ་བཙུགས་ནོ་ཁོ་རང་ཅོ་ཁོ་རང་རེད། ད་ལྟ་གི་པད་མ་གངས་དཀར་ལགས་རེད། ཁོ་རང་2020་ཐམ་པ་ལོ་རྒྱུགས་ཡོད་རེད། ཨ་ནི་ད་ལྟ་ཡིན་ན་ཁོང་ཚོ་མི་བདུན་ཙམ་ཡོད་རེད། ད་རྒྱུ་དུས་ཁ་རྩང་ངས་ཁོང་ཚོ་ལ་ཨ་ནི་སྒོར་མོ་300། དེའི་ནང་ལོགས་ནས་300་ཁོང་ཚོ་ལ་དངོས་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོང་ཚོས་དཀའ་ལས་བརྒྱབ་པ་དང་ཆུ་ཚོད་བཏང་བ་གི་ཐོག་ལ་ང་རང་བོད་པ་ཟིག་ཡིན་པའི་ཆ་ནས་ང་རང་གི་དངོས་གནས་དྲང་གནས་ཀྱི་ཧང་སང་ང་གི་ལས་འགུལ་སྤེལ་ནི་ཟིག་ཡིན་དུས་ཙམ་པ་ལ་ཁོང་ཚོས་རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མའི་ལམ་ག་རེ་རྩོད་ཀྱི་ཡོད་ན་མ་ལྟོས་པའི་ཐོག་ནས་དགྲ་རྒྱ་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་བཅག་གི་ཡོད་རེད། དེ་རྒྱུ་དུས་ངས་ད་ལྟ་གི་ལྷག་དཀར་གི་ང་རང་གི་ཁྲོ་རོང་ཁྲོ་ང་རང་གི་ད་ཁྲོ་རོང་ཁྲོ་ལྷག་དཀར་གི་ངོས་ནས་ད་རྒྱུ་ནི་སྒོར་མོ་300་ཁོང་ཚོ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་ནི་གི་ཨ་ནི་འདི་འདྲ་བྱས་ནི་སྒོར་མོ་300་ང་སྤྲད་ཡིན། ཨ་ནི་སྒོར་མོ་200་ཨ་ནི་ངས་ད་ལྟ་གི་ང་ཚོའི་ཁྲོ་རོང་ཁྲོ་གི་ད་ལྟ་གི་ལྷག་དཀར་གི་ད་ལྟ་གི་སྒོར་གཞས་ར་བ། ཨ་ནི་ང་རང་དེ་ནང་ཡོད་རེད། ང་ཚོ་ད་དེ་ནང་མི་ཁ་ཤས་ཤིག་གི་འགོ་བཙུགས་བསྡད་ཡོད་རེད། གཙོ་བོ་ད་རྣམ་རྒྱལ་རེད། དེ་ནས་གཞན་པ་རྫ་འཕྲིན་ལས། དེ་ནས་ཐུབ་བསྟན་ལེགས་བཤད། དེ་ནས་ཁ་ཤས་ཤིག་ཡོད་རེད། འོ་དེ་བྱས་ཙམ་པ་ལ་ཨ་ནི་ངས་དེའི་ནང་ལོགས་ལ་ཨ་ནི་དེ་སྒོར་མོ་200་ཙམ་ངས་དེ་བྱས་ནས་ལྷག་དཀར་གི་དངོས་གནས་ཁོང་ཚོ་དཀའ་ལས་རྒྱག་གི་ཡོད་རེད། སྒོར་གཞས་འཁྲབ་ནི་ལོ་ཆུང་ཆུང་དེ་ཚོ་ལ་མིག་དཔེ་ལྟ་ཡ་ད་དེ་འདྲ་བོད་གི་ཕྱུ་པ་གོན་ཡ་རེད། བོད་གཞས་ད་གཏོང་ཡ་རེད། དེ་འདྲ་གི་ཐོག་ནས་ད་དེང་སང་ལོ་གཉིས་གསུམ་བཞི་ལྔ་ནས་ཕར་ལོ་20 30 50 60་བར་ལོགས་ལ་ཕྱུ་པ་གོན་ན་ད་གཟའ་ལྷག་དཀར་ཁྲོ་རོང་ཁྲོ་གི་ཡག་སུ་ཡོད་མ་རེད། ཁྱེད་རང་ཚོ་ད་ཧ་གོ་གི་རེད། མང་ཆེ་གི་ཕྱུ་པ་གོན་བསྡད་ཡོད་རེད། བརྒྱ་ཆ་ད་70 80་གི་ཕྱུ་པ་གོན་བསྡད་ཡོད་རེད། ད་དེའི་ནང་ནས་བུ་དེ་ཚོས་ཤི་ད་ཕྱུ་པ་གོན་གི་མི་འདུག་མ་གཏོགས། ད་ང་ཚོ་ཁྲོ་རོང་ཁྲོ་ཡོད་ན་བུད་མེད་དེ་ཚོ་གི་ བུ་མོ་དེ་ཚོ་གི་དངོས་གནས་དྲང་གནས་ཕྱུ་པ་གོན་གི་རེད། ད་དྲང་མོ་བཤད་ན་ཤིག་མིག་དཔེ་ལྟ་ས་ཡིན་ན་རེད། ད་ཕོ་དེ་ཚོ་ཞེ་དྲག་ཕྱུ་པ་གོན་གི་མ་རེད། ང་རང་ཡིན་ན་ཕྱུ་པ་མེད། སྐད་ཆ་དྲང་མོ་བཤད་དགོས་ར། དེ་ཡག་པོ་འགྲོ་མཐོང་གི་མི་འདུག་ང་རང་མཚམས་མཚམས་ཡོད། འོ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ཁོའི་སྒོར་མོ་ག་ཚོད་ལྷག་འདུག་གི་ལབ་ན། ཁོའི་སྒོར་མོ་3000་ཅིག་ལྷག་ཤག་ཨ་ནི་དེའི་ནང་ལོགས་ནས་ཨ་ནི་ད་ལྟ་སྒོར་མོ་1200། ཨ་ནི་ངས་ད་ལྟ་གི་ང་ཚོའི་གི་ད་ལྟ་ངའི་ལྷག་དཀར་གི་ཁྲོ་རོན་ཁྲོ་གི་ལྷག་དཀར་གི་ད་ལས་འགུལ་སྤེལ་གི་ཡོད་རེད། ཕྱེད་ཀ་རྟག་པར་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་དེ་ལ་ནི་འགྲོ་ཡ་ལ་ད་ལྟ་གི་ང་རང་ང་ཚོའི་གི་ལྷག་དཀར་གི་ནང་ལོགས་གི་ཇོ་བོ་གསར་བདེ་ཀུན་དགའ་ལ། ད་ཁྲོ་རོན་ཁྲོ་གི་ཚང་མ་ཧ་གོ་གི་རེད། གསར་བདེ་ཀུན་དགའ་གི་ལ་ཁོ་རང་ལ་ད་ཁོ་རང་གི་མོ་ཊ་བཏང་ནས་ད་མི་དེ་ཚོ་ཕྱེད་ཀ་ད་གཟའ་ལྷག་དཀར་གི་ཕྱེད་ཀ་ཆུ་ཚོད་6་དང་ཕྱེད་ཀ་ནས་ཡར་ལེན་ནས་ཨ་ནི་ད་ས་ཆ་འདྲ་མི་འདྲ་རུ་སོང་ནས་ད་ཨ་ནི་ཡར་ལེན་གི་ཡོད་རེད། ཕིག་ཨབ་བྱེད་གི་ཡོད་རེད། ཌོ་རོབ་བྱེད་གི་ཡོད་རེད། དེ་ཚོ་ཚང་མ་ག་རེ་ཟེར་ན་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་བདེ་སྡུག་འདིའི་ཆེད་དུ་ཨ་ནི་འདི་འདྲ་ཅིག་ཁོ་རང་ཕྱེད་ཀ་སྔ་མོ་ཡར་ལེན་ནས་མི་སུ་འགྲོ་གི་ཡོད་ན་དེ་ལ་སོང་ནས་ཁོ་རང་གིས་ལེན། སྒོ་ཁ་འགྲོ་ནས་ཁོ་རང་གིས་ལེན། ཨ་ནི་འདི་ནས་ང་ཚོའི་ལས་འགུལ་ལྷག་དཀར་ལས་འགུལ་རྫོགས་སོང་ན་ཨ་ནི་ཁོ་རང་གིས་ཁྱིམ་མི་རེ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 ་བྱས་ནས་སྒོ་ཁ་ལ་བཅར་གི་ཡོད་རེད། དེ་བྱས་དུས་དངོས་གནས་དྲང་གནས་གི་ད་ཅོ་གསར་བདེ་ཀུན་དགའ་འདྲ་ཟེར་ན་དངོས་གནས་དྲང་གནས་གི་ཁ་ཡོད་ལག་ཡོད་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་གཞི་སྒྲུབ་པ་ནང་བཞིན་གི་དངོས་གནས་བོད་མི་ས་ཡ་དྲུག་ལ་ཧང་སང་གི་ཆུ་ཚོད་གཏོང་གི་ཡོད་རེད། འགྲོ་སོང་གཏོང་གི་ཡོད་རེད། ཁོ་རང་གི་མོ་ཊ་ཡིན་ན་མི་འདི་ཚོ་དེ་འདྲ་ཡར་མར་བསྐྱལ་ན་ང་ཚོའི་བོད་མི་རིགས་ལ་དྲང་མོ་བཤད་ན་ཧང་སང་ཕན་ཐོགས་ཆེན་པོ་རེད། དེ་བྱས་དུས་ང་རང་གི་དངོས་གནས་དྲང་གནས་གི་ད་ཁོའི་དཀའ་ལས་དངོས་གནས་རྒྱག་གི་འདུག་གི་བསམ་ནི་གི་ད་སྒོར་མོ་ཁོའི་ཌོ་ལར་4000་གི་ནང་ནས་1200་དེ་ཨ་ནི་ངའི་ཅོ་གསར་བདེ་ཀུན་དགའ་ལ་ཨ་ནི་ཁོ་རང་ལ་སྤྲད་གི་ཡིན། གང་ཡིན་ཟེར་ན། 1200་སྤྲད་དགོས་ཡ་དེ་གང་ཡིན་ཟེར་ན་2020་ད་རྗེས་མ་གི་ལོ་ད་ཟླ་བ་གཉིས་རེད་མ་གཏོགས་2023་ལ་འཁེལ་གི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་2023་ལོ་ད་ལོ་གཅིག་ག་ཟླ་བ་12་ཡོད་རེད། དེ་རིང་ལ་ད་ང་ཚོ་གི་ལྷག་དཀར་ལ་ཁོ་རང་མོ་ཊ་བཏང་ནས་ཧང་སང་ང་ནུབ་འདི་འདྲ་འགྲོ་གི་ཡོད་རེད། ང་ཚོ་ལ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་དེ་བྱས་དུས་ཅོ་གསར་བདེ་ཀུན་དགའ་ལ་སྙིང་ཐག་པ་ནས་ང་ཚོ་གི་ལྷག་དཀར་གི་ནང་ལ་མི་ཁ་ཤས་ཅིག་ཡོད་རེད། ཚང་མ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཁོ་རང་གི་མོ་ཊ་གི་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་དེ་བྱས་དུས་ཙམ་པ་ལ་ཡིན་ནི་ངས་ང་རང་གི་འདི་བྱས་ཐག་གི་བཅད་ཆང་ནི་སྒོར་མོ་1200་ཨ་ནི་ཅོ་གསར་བདེ་ཀུན་དགའ་གི་སྣུམ་བླུགས་བྱེད་ལ་མོ་ཊ་ལ། གང་ཡིན་ཟེར་ན་དེ་མོ་ཊ་དེ་གི་ང་ཚོའི་བོད་མི་རིགས་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་ཁོ་རང་ཡིན་ན་ཆུ་ཚོད་གཏོང་སྐབས་རེ་དཔེ་ཡོད་རེད། མི་རེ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 ་ཁྱིམ་ཚང་རེ་རེ་སྒོ་ལ་བཅར་ཡ་རེད། ལེན་ཡ་རེད། ད་དེ་དེ་འདྲ་ཕན་ཐོགས་ཆེན་པོ་ཡོད་རེད། དེ་བྱས་དུས་ཙམ་པ་ལ་ཨ་ནི་ངས་1200་དེ་2023་གི་མོ་ཊ་གི་སྣུམ་བླུགས་ཡ་ལ་སྣུམ་བླུགས་ཡ་སྤྲད་དགོས་ཡ་དེ་གང་ཡིན་ཟེར་ན་ང་ཚོའི་རྒྱལ་ཁབ་དང་མི་རིགས་དེ་ལ་ཕན་གི་ཡོད་རེད། ཁོ་རང་གི་མོ་ཊ་གི་རྒྱ་ནག་གཞུང་ཚབ་ཁང་ཡོང་ནས་མི་ཚང་མ་ཡར་མར་བཅར་གི་ཡོད་རེད། དེ་བྱས་དུས་ཙམ་པ་ལ་ཡང་ང་རང་གི་ཁ་རྩང་སྔོན་མ་ཡིན་ན་ང་རང་གི་གཏོང་ལོང་བྱས་ན་ང་རང་གི་སྤྱི་ཟླ་6་པ་གི་ནང་ལོགས་ལ་ཨ་ནི་སྒོར་མོ་600་ཨ་ནི་ངས་ཅོ་གསར་བདེ་ཀུན་དགའ་ལ་སྤྲད་ཡིན། ད་ང་རང་གི་ཐོག་ནས་སྤྲད་ཡིན། ད་གང་ཡིན་ཟེར་ན་ཁོ་རང་གི་མོ་ཊ་དེ་གི་དངོས་གནས་ཕན་ཐོགས་ཆེན་པོ་འདུག་ག་དུས་ཡིན་ན་ཁྲོ་རོན་ཁྲོ་རྒྱ་ནག་གཞུང་ཚབ་ཁང་ལས་འགུལ་སྤེལ་ཡ་རེད། མི་དེ་ཚོ་ཡར་མར་སུ་འགྲོ་གི་ཡོད་ན་ཁོ་ཡར་མར་བཅར་གི་ཡོད་རེད། ང་རང་གི་ལྷག་དཀར་གི་ཚགས་པར་ལ། དེ་བྱས་དུས་ཁོ་རང་ཡིན་ན་དཔེ་ཕན་ཐོགས་ཆེན་པོ་རེད། ཁོ་རང་ཡིན་ན་དཔེ་བཀའ་དྲིན་ཆེན་པོ་རེད། ང་ཚོ་བོད་རྒྱལ་ཁབ་དངོས་གནས་སྐད་ཆ་དྲང་མོ་བཤད་ན་དེང་སང་ང་ཚོའི་མི་གི་དེ་ཁ་གི་བཤད་དེ་རེད་མ་ལག་ལེན་ལ་བསྟར་གི་མ་རེད། དེ་བྱས་དུས་ཕྱི་རྒྱལ་ལུང་པ་ལ་ཆུ་ཚོད་གལ་ཆེན་པོ་རེད། འགྲོ་སོང་ཆེན་པོ་རེད། རྐང་པ་གཅིག་བརྒྱབ་ན་འགྲོ་སོང་རེད། ལས་འགུལ་སྤེལ་པ་ཡིན་ན། དེ་འདྲ་ཡིན་དུས་ཆ་ནས་ངས་ཁ་རྩང་སྤྱི་ཟླ་6་པ་ལ་སྒོར་མོ་600་ང་རང་གིས་སྤྲད་ཡིན། ང་རང་གི་ཐོག་ནས་སྤྲད་ཡིན། ད་གང་ཡིན་ཟེར་ན། སྒོར་མོ་600་དེ་གང་ཡིན་ཟེར་ན་ཁོ་རང་ད་ལྟ་དེ་གི་2020་ད་ལོ་གི་ཟླ་བ་6་གི་རིང་ལ་ང་སྤྱི་ཟླ་6་པ་ནས་སྒོར་མོ་600་སྤྲད་ཡིན། ཁོ་རང་གིས་ཁ་རྩང་ཟླ་བ་ག་དུས་རེད་གོ། སྤྱི་ཟླ་3་པ་4་པ་5་པ་དེའི་བར་ལ་ས་ནི་ང་ཚོ་གི་གང་ཡིན་ཟེར་ན། སྣུམ་དཔེ་གོང་ཆེན་པོ་རེད་འདུག་ང་ཚོ་གི་སྣུམ་ཡོད་ར་གེ་སི་གི་གོང་ཚད་དུ་དཔེ་ཡར་འཕར་ཟེར་ར། འོ་དེ་འདྲ་ཡིན་པའི་ཆ་ནས་ནི་དེ་འདྲ་བྱས་ནས་སྤྲད་ཡོད། དེ་ནས་ད་ལྟ་ཡིན་ན་སྒོར་མོ་4000་གི་ནང་ནས་སྒོར་མོ་500་ད་ལྟ་ཡར་མར་སྤྲད་ཡོད་རེད། དེ་ནས་ད་ཁོས་ལ་1200་ཅོ་གསར་བདེ་ཀུན་དགའ་ལ་སྤྲད་ཀྱི་ཡིན། གཞན་པ་དེ་ཚོ་ནི་ངས་ད་ལྟ་ལྷག་དཀར་ལ་ད་ངའི་ངོ་དེབ་འདི་ནས་ད་ལས་འགུལ་རབ་དང་རིམ་པ་སྤེལ་གི་རེད། དེ་བྱས་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ལ་ཁོ་འགྲོ་སོང་བཏང་རུང་ཨ་ནི་ངས་འདི་བཞིན་གཏོང་རྒྱག་གི་རེད། དེ་གི་ངའི་མི་མང་ལ་ད་མི་མང་གི་ང་ཧང་སང་ང་རྒྱབ་སྐྱོར་གནང་སོང་། ང་མི་ཚེ་གི་ནང་ད་ད་ལོ་ཁ་ན་ཌ་རྒྱལ་ཡོངས་ལ་ཨ་ནི་བོད་རང་དབང་ཆེད་དུ་རྐང་འཁོར་སྐོར་ཡ་ནི་ཐེངས་དང་པོ་ཡིན། དེ་བྱས་དུས་ཙམ་པ་ལ་དེ་ལ་དངོས་གནས་དྲང་གནས་གི་ད་ལྟ་བར་ལ་ངས་དེ་མི་གི་ཌོ་ནེ་ཤན་ཟེར་ན་རེད། རྒྱབ་སྐྱོར་དེ་མི་མི་སུ་གཅིག་རྩ་ཁ་ནས་ལེན་མྱོང་མེད། ཨ་ནི་ཁ་ཤས་ད་ང་ཉོ་གི་ལག་པ་ལ་ད་ལྟ་བར་ལ་ངས་ལས་འགུལ་སྤེལ་ནི་ད་དེ་འདྲ་བྱས་ནས་ང་ཞི་བའི་གོམ་བགྲོད་འགྲོ་དུས་ན་འགྲོ་སོང་དེ་འདྲ་བཏང་མྱོང་ཡོད། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེའི་ནང་ནས་ད་ང་དངོས་གནས་བཀའ་དྲིན་ཆེ་ཤོས་ད་ཁ་ན་ཌ་གི་ནང་ལོགས་ལ་ཨ་ནི་ཨོ་ཊ་ཝ་ཡིན། ཨོ་ཊ་ཝ་ཡིན། ཨོ་ཊ་ཝ་གི་བོད་རིགས་སྐྱིད་སྡུག་ཚགས་པ་འདྲ་ཟིག་ཡིན་ན་དངོས་གནས་ང་རང་གི་མི་ཚེ་གི་ནང་ལོགས་ལ་ དཔེ་མི་སྲིད་གི་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས་གི་ཨོ་ཊ་ཝ་གི་བོད་རིགས་སྐྱིད་སྡུག་ཚགས་པ་གི་ད་ཚགས་གཙོ་བརྩིས་པའི་ཚགས་མི་མི་མང་ཚང་མ་གི་བོད་པ་མང་པོ་ད་ཡོད་མ་རེད། ཨོ་ཊ་ཝ་ཡིན་ན་ཨ་ནི་མི་50 60་ཙམ་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་ག་དུས་ཡིན་ན་ང་རྒྱབ་སྐྱོར་དང་ད་ཧང་སང་རག་པ་རྒྱག་གི་རེད། བོད་པ་ཉུང་ཉུང་རེད། ད་ཁོ་རང་ཚོ་གི་ཉུང་ཉུང་ཡིན་པའི་ཚོད་གི་ཁོང་ཚོ་གི་དངོས་གནས་དྲང་གནས་གི་དཀའ་ལས་རྒྱག་གི་རེད། ཁོ་རང་ཚོ་ང་ལ་ག་དུས་ཡིན་ན་ངའི་གླིང་ཞི་བའི་གོམ་བགྲོད་འགྲོ་དུས་ན་སྒོར་མོ་1500་འདྲ་བོ་1000་འདྲ་བོ། ཨ་ནི་ད་ལོ་ཡིན་ན་ཅོ་ཡེ་ཤེས་མ་རེད། ད་ལྟ་གི་ང་ཞི་བའི་གོམ་བགྲོད་ད་ལོ་2023 22་ལོ་གི་འདི་ཡིན་ན་ཨ་ནི་ཨོ་ཊ་ཝ་གི་སྒོར་མོ་ཅོ་རབ་དགའ་ང་གཉིས་ཀྱི་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ལ་སྒོར་མོ་ཁོ་རང་ཚོ་གི་ཐོག་ནས་ཌོ་ལར་2000་ཁ་སང་སྤྱི་ཟླ་6་པ་གི་ནང་གནང་སོང་། ཨ་ནི་ཅོ་ད་ལྟ་གི་རབ་དགའ་ལགས་ཀྱིས་ཨ་ནི་ཁོ་སྒོར་མོ་2000་དེ་ཁོ་ལ་དགོས་གི་མེད། ཨ་ནི་སངས་རྒྱས་སྐྱབས་ལ་ད་ལོ་ཞི་བའི་གོམ་བགྲོད་མ་རེད། ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡ་གི་ཁོ་ཆ་ཤས་འདུག་ཨ་ནི་དེ་ལ་ཟེར་ནས་གི་དེ་རྗེས་ནས་ང་ལ་སྒོར་མོ་2000་དེ་རྗེས་ནས་སྤྲད་ཡོད་རེད། ང་ཚོ་གི་ཨོ་ཊ་ཝ་གི་བོད་རིགས་སྐྱིད་སྡུག་ཚགས་པ་རེད། དེ་རྗེས་དེ་བོད་རིགས་སྐྱིད་སྡུག་ཚགས་པ་ཨོ་ཊ་ཝ་གི་མི་མང་དེ་ཚོ་དངོས་གནས་བཀའ་དྲིན་ཆེན་པོ་ཡིན། དངོས་གནས་ང་རང་གི་མི་ཚེ་ནང་ང་ད་ང་ཞི་བའི་གོམ་བགྲོད་ཚར་ཁ་ཤས་སོང་ནས་ད་དངོས་གནས་དྲང་གནས་གི་བདུན་ཕྲག་གཅིག་གཅིག་ཡར་མར་འགྲོ་ཡ་རེད། དེ་གང་འགྲོ་སོང་ཡིན་ན་རེད། ཧང་སང་རྒྱབ་སྐྱོར་གནང་སོང་། ང་རང་ཡིན་ན་མི་ཚེ་ལ་རྩ་བ་ནས་དྲན་པ་བརྗེད་རྒྱུ་མེད། ཨ་ནི་ད་ག་ནང་བཞིན་གི་བའི་བལ་བཟོ་རྒྱུ་ལ་ཨ་ནི་ད་ལྟ་གི་ང་ཚོ་གི་ཨ་ནི་ཅོ་ད་ལྟ་ཁོ་རེད། ད་ལྟ་གི་གཡུང་དྲུང་ལ་ཡ་ཅོ་རེད། ཁོ་རང་ཚོ་ནང་མི་རེད། ད་ནི་ཅོ་དགེ་ལས་རེད། ད་ནི་ཨོ་བའི་བལ་ལ་ད་ཁོ་རང་ཚོ་ད་གཙོ་བོ་དེ་ཅོ་ད་ལྟ་གི་གཡུང་དྲུང་ལ་རེད། ཁོ་རང་གི་དངོས་གནས་དྲང་གནས་དཀའ་ལས་ཞིག་རྒྱག་གི་རེད། ག་དུས་ཡིན་ན་ཁོ་རང་ང་ཞི་བའི་གོམ་བགྲོད་ལ་འགྲོ་དུས་ད་ནི་ད་ཅིག་ས་གནས་དེ་གི་མེ་ཡར་ཐུག་ཡ་རེད། ད་དེ་སྐུ་ངོ་ལ་དེ་ཚོ་ཐུག་ཡ་དེ་ཚོའི་ཐོག་ལ་དཔེ་མི་སྲིད་གི་ཁོ་རང་གི་དཀའ་ལས་ཞིག་རྒྱག་གི་རེད། ཁོ་རང་ད་གཙོ་བོ་ཁོ་རང་རེད། ད་དེ་རྗེས་ནི་མི་མང་དེ་ཚོ་བསྐང་ཡ་རེད། ཨ་ནི་དེ་ནི་དཔེ་མི་སྲིད་རག་པ་བཀའ་དྲིན་ཆེན་པོ་ཡིན། ཨ་ནི་དེ་འདྲ་རེད། དེ་རྗེས་དུས་ཙམ་པ་ལ་ད་ལོ་ང་དངོས་གནས་དྲང་གནས་གི་ད་ལྟ་བར་ལོག་ལ་ངའི་ཌོ་ནེ་ཤན་དེ་འདྲ་རྩ་བ་ནས་ལེན་མྱོང་། གཞན་པ་ལ་དེ་འདྲ་ད་ལྟ་བར་ལོག་ལ་ལེན་མྱོང་མེད། ད་ལོ་ངའི་ད་ལྟ་གི་ཌོ་ནེ་ཤན་ལེན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ད་ང་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དགོས་དུས་འགྲོ་སོང་ཆེན་པོ་རེད། དེ་རྗེས་དུས་ཙམ་པ་ལ་ངའི་སེ་ཀལ་གཅིག་པོ་ལ་ཌོ་ལར། སེ་ཀལ་གཅིག་པོ་ལ་ཌོ་ལར་8400་རེད། ཨ་ནི་དེ་སེ་ཀལ་གཅིག་པོ་གི་ཚད་གི་མ་རེད། དེ་ཅ་ལག་ཙ་གི་ཙི་གི་ཉོ་རྒྱུ་ཚང་མ་ལ་ག་ཚོད་འགྲོ་སོང་ལབ་ན། ཝན་ཁུ་ཝར་གཅིག་པོ་ནས་སྒོར་མོ་2400་འགྲོ་སོང་། དེའི་སྒང་ལ་ཨ་ནི་ཊེན་ཊི་ཉོས་རེད། ཊེན་ཊི་ཉོས་རེད། སི་ལི་པིང་བེག་ཉོས་རེད། དེ་ཚང་མ་དེ་Mountain Equipment Company་ནས་སང་ཉོས་དུས་ཙམ་པ་ལ་དཔེ་ལའིཊ་ཡོད་རེད། ཨ་ནི་དཔེ་ཁུར་ཡ་ལ་སྟབས་བདེ་བོ་རེད། དེ་ཚོ་ལ་སྒོར་མོ་900་ཅིག་འགྲོ་སོང་། དེ་བརྒྱུད་དུས་ཙམ་པ་ལ་ཨ་ནི་དེ་ལམ་ཁ་ལ་ཨ་ནི་ང་ཚོ་འགྲོ་ནི་ད་སང་ཉིན་འགྲོ་གི་དེ་རིང་ནང་ཨ་ནི་དགོང་དག་ཅ་ལག་དེ་འདྲ་ཙག་ཙིག་ཉོ་ཆ་རྒྱག་གི་དེ་ཚང་མ་ངའི་པེ་ཆ་སྤྲད་བཞག་ཡིན། བསྟན་འཛིན་དཔལ་འབྱོར་ཁོ་ཝན་ཁུ་ཝར་ནས་རེད། ཨ་ནི་ཁོ་རང་གཉིས་འགྲོ་ནི་ཕྱི་རུ་ད་སང་ཉིན་ང་ཚོ་འགྲོ་དུས་དེ་ཅ་ལག་ཙག་ཙིག་གི་དེ་ཚོ་ཨ་ནི་ཁོ་རང་གཉིས་ཉོས་རེད། ང་ད་ལམ་ཁ་ལ་འགྲོ་ཡ་རེད། དེ་བརྒྱུད་དུས་ཙམ་པ་ལ་ཨ་ནི་ཚང་མ་ང་སྒོར་མོ་སྤྲད་བཞག་ཡིན། དེ་ལ་སྒོར་མོ་460་ཅིག་འགྲོ་སོང་། ཨ་ནི་ལམ་ཁ་ལ་ཨ་ནི་ལམ་ཁ་ལ་ནས་ནི་ཁོང་ཉ་སྣུམ་བླུག་ཡ་དེ་ང་སྒོར་མོ་200་སྤྲད་ཡིན། ཕར་འགྲོ་དུས་310་ཐམ་པ་སྤྲད་ཡིན། ཨ་ནི་ལམ་ཁ་ནས་སྒོར་མོ་1500 600 700་འགྲོ་སོང་། འོ་དེ་འདྲ་རེད། ཨ་ནི་ཊོ་རོན་ཊོ་གཅིག་པོ་ནས་ངའི་ཅ་ལག་དེ་ཚོ་ཚང་མ་ཉོ་ཡ་ལ་ཌོ་ལར་ཕལ་ཆེར་5000་འགྲོ་སོང་། དེ་ལ་ང་སེ་ཀལ་གཅིག་ཉོས་རེད། ཨ་ནི་ད་ག་ནང་བཞིན་གི་འདི་ལ་ཊི་ཤར་ཊི་100་ཐམ་པ་ཨོ་ཌར་བཏང་ཡོད་རེད། དེ་ལ་འགྲོ་སོང་ཆེན་པོ་རེད། ཨ་ནི་འདི་ནས་ང་སེ་ཀལ་གི་ད་ཡུ་ནི་ཕོམ་འདི་འདྲ་ད་ཅིག་ཡུ་ནི་ཕོམ་ཇ་ཀེ་ཊི་ད་རེན་ཀོ་ཊི་ད་དེ་ཚོ་ཚང་མ་ཡག་པོ་ཉོས་ཡོད་རེད། དེ་ཚོ་ཚང་མ་ད་རྩིས་ནང་ང་ད་ནི་ཌོ་ལར་5000་སུ་འགྲོ་སོང་། ཨ་ནི་གནམ་གྲུ་ཊི་ཀེ་ཊི་ལ་ཌོ་ལར་470 400་ག་ཚོད་རེད་ཅིག་རེད། ད་དེ་བརྒྱུད་དུས་ལམ་ཁ་ལ་ངའི་འབོར་ཤོག་དེ་ཚོ་ལ་ཕལ་ཆེར་ཌོ་ལར་4000་ཅིག་འགྲོ་སོང་། དེ་འདྲ་རེད། འབོར་ཤོག་ཁོ་རང་ད་མང་པོ་ཞིག་འགྲོ་རེད། དེ་བརྒྱུད་དུས་ཙམ་པ་ལ་ཨ་ནི་ཉི་མ་རེ་རེ་ལ་འགྲོ་སོང་། ད་སྒོར་མོ་ག་ཚོད་འགྲོ། ཉི་མ་རེ་རེ་ལ་སྒོར་མོ་250། མཚམས་མཚམས་མ་སྒོར་མོ་200། མཚམས་མཚམས་མ་སྒོར་མོ་ད་ཊེན་ཊི་ནང་ཉལ་ན་ཞེ་དྲག་དགོས་གི་མ་རེད། དེ་བརྒྱུད་དུས་ཙམ་པ་ལ་ད་ཉི་མ་རེ་རེ་ལ་ལམ་ནས་ས་ལ་ཐང་ལ་དེ་ཚོ་ལ་ཉི་མ་རེ་རེ་ལ་ཉུང་མཐའ་ལ་ཆུ་ད་འཐུང་ཡ། ཉི་མ་གཅིག་གི་དུས་གསུམ་གི་ཁ་ལག་ཚང་མ་རྩིས་བརྒྱབ་པ་ཡིན་ན་ཉི་མ་རེ་རེ་སྒོར་མོ་100་ད་ཅིག་འགྲོ་གི་འདུག་ཨ་ནི་ད་འདི་ནས་ཟེར་གནམ་གཤིས་གྲང་བ་ཆག་གི་ཆག་གི་འགྲོ་སོང་དཔེ་ཆེན་པོ་རེད། ཉི་མ་རེ་རེ་ལ་མགྲོན་ཁང་ལ་འགྲོ་སོང་མང་ཤོར་གི་འདུག་མགྲོན་ཁང་ལ་ཉུང་མཐའ་ལ་ཨ་ནི་སྒོར་མོ་115 20། མཚམས་མཚམས་ལ་150། མཚམས་མཚམས་ལ་སྒོར་མོ་250། དེ་མང་ཤོས་250་དེ་འདྲ་ཆགས། མང་ཆེ་བ་150 60་རེད། དེ་གོང་ཊེག་སི་དམ་ར་160 70། འོ་དེ་འདྲ་འགྲོ་སོང་དཔེ་ཆེན་པོ་རེད། ཨ་ནི་ལམ་ཁ་གཅིག་པོ་ནས་ངས་ཁ་གི་རེ་ཡང་ན་ཁ་གི་རེ་ནས་ང་སེ་ཀལ་གི་ཅ་ལག་ཙག་ཙིག་གི་དེ་GPS་དེ་འདྲ་ཉོས་ནས་དེ་ཚོ་ནས་སྒོར་མོ་ཕལ་ཆེར་GPS་ལ་སྒོར་མོ་400་ཅིག་རེད། དེ་ནས་ཅ་ལག་ཙག་ཙིག་དེ་ནས་སྒོར་མོ་1000་ཅིག་འགྲོ་སོང་། ཨ་ནི་དེ་ནས་སེ་ཀར་གཅིག་པོ་ལ་ལམ་ཁ་ལ་ཉོས་ནོ་དེ་ལ་སྒོར་མོ་1700་800་ཕལ་ཆེར་དེ་འདྲ་འགྲོ་སོང་ཟིག་ང་སེ་ཀར་གི་ལྕགས་ཐག་དེ་རེ་ཆ་ཡིན་ན་ནི་ང་སེ་ཀར་གི་ཆེན་ལྕགས་ཐག་བརྗེ་བོ་རྒྱབ་རེད། འཁོར་ལོ་བརྗེ་བོ་རྒྱབ་རེད། ཨ་ནི་རྒྱབ་ལོགས་ལ་བེ་ཊི་རི་དེ་འདྲ་ཡོད་རེད། དེ་ཚང་མ་ལ་བརྗེ་བོ་རྒྱབ་ལ་སྒོར་མོ་770་ཅིག་འགྲོ་སོང་། ཨ་ནི་དེ་རྗེས་ལ་ཡང་བསྐྱར་ང་དེ་པ་ལོགས་སུ་བརྗེས་ནི་དེ་ལ་སྒོར་མོ་ག་ཚོད་འགྲོ་རུ་ད་280་ནས་དེ་འདྲ་200་ཅན་འདྲ་བོ་དེ་འདྲ་མང་པོ་ཞིག་འགྲོ་སོང་། དེ་ཚོ་ནས་སྒོར་མོ་2000་ཅིག་འགྲོ་སོང་། དེ་བྱེད་དུས་ང་སེ་ཀར་གི་ཅ་ལག་དཔེ་གོང་ཆེན་པོ་རེད། ཊྲེག་རེད། ཨ་ནི་2023་གི་ལོ་རུ་རེད། ཨ་ནི་སེ་ཀར་དཔེ་རྒྱུ་ཆ་ཡག་པོ་འདུག་ཨོ་དེ་བྱེད་དུས་ཙམ་པ་ལ་ད་ངས་ཨ་ནི་ད་ལྟ་གི་ཁར་ཟིག་གི་རེད་གོ། སེ་ཀར་ད་བཙོང་དགོས་བསམ་དེ་ཡོད། འདི་ལ་ད་བོད་རང་དབང་གི་ཆེད་དུ་ཁ་ན་ཌ་རྒྱལ་ཡོངས་ལ་སེ་ཀར་བཏང་འགྲོ་ཡོད་རེད། དེ་བྱེད་དུས་སེ་ཀར་ད་ཨ་ནི་བཙོང་བྱ་དགོས་བསམ་དུས་བདག་ཐུབ་གི་མི་འདུག་ཨ་ནི་རྐུ་མ་ཤོར་སོང་ན་ཆོས་སུ་ཞེ་ད་ཐོང་གི་མི་འདུག་ར། ཨ་ནི་ང་རྐང་འཁོར་འདི་བཙོང་ཆང་ན་ནི་དེ་གི་སྤུས་ཆ་དེ་གི་ཨ་ནི་ང་ད་ལྟ་གི་ལས་འགུལ་ད་ལྟ་ང་ལས་འགུལ་རྒྱ་ཆེན་པོ་འདི་འདྲ་སྤེལ་དགོས་བསམ་དེ་ཡོད། དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་ལ་ཨ་ནི་འགྲོ་སོང་ཁོ་རང་གཏོང་ཡ་དགོས་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་རང་ཡིན་ན་ད་ཞིག་སྔོན་ཐོན་འདི་ན་ད་ང་རང་གང་ཐུབ་པ་དེ་ནས་ལས་འགུལ་སྤེལ་དགོས་བསམ་དེ་ཡོད། དེ་བྱེད་དུས་ད་ལོ་ང་ཁ་ན་ཌ་རྒྱལ་ཡོངས་ལ་མ་རེད། ཨ་རི་ལ་དངོས་གནས་བྱས་ན་ད་ལོ་ང་ཞི་བའི་གོམ་བགྲོད་འགྲོ་ཡ་གི་འཆར་གཞི་ཡོད་རེད། ད་ལོ་ང་ཡིག་ཆ་ཟིག་གི་འགྲིག་མ་སོང་། ཨ་ནི་རྗེས་མ་ལོ་གི་ཨ་ནི་སྤྱི་ཟླ་5་ཕལ་ཆེར་སྤྱི་ཟླ་5་པ་གི་ཟླ་མཇུག་དེ་མོ་ཟིག་ནས་ང་འདི་ནས་ཁྲོ་རོན་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་ནས་ཁ་ན་ཌ་གི་མ་རེད། ཨ་རི་གི་ཨ་ནི་ནིའུ་ཡོག་གྲོང་ཁྱེར་གི་ད་UN་རེད། ཨ་ནི་ཨ་རི་ནིའུ་ཡོག་གི་རྒྱ་ནག་དམར་ཤོག་གཞུང་ཚབ་ཁང་རེད། དེ་ནས་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ལ་ཨ་ནི་བོད་དོན་ཞི་བའི་གོམ་བགྲོད་སྐབས་ཚར་བཞི་བ་མ་བོ་དེ་2023་ལོ་འདི་འདྲ་བྱས་ནས་འགྲོ་ཡག་གི་འཆར་གཞི་བཏོན་བསྡད་ཡོད། དེ་ལ་འགྲོ་སོང་དཔེ་ཆེན་པོ་ད་ལྟ་ང་ཤོར་གི་འདུག་དེ་བྱེད་དུས་ཙམ་པ་ལ་དེའི་ཐོག་ལ་ངའི་སེ་ཀར་དུ་རྐང་འཁོར་ཡོད་ར། ད་ལྟ་གི་སྒོར་མོ་ཁྲི་གཅིག་ལྟ་ཅིག་རེད། ད་ངའི་རྐང་འཁོར་དེ་ལ་ཨ་ནི་དེ་བྱས་ནས་ང་ད་ལྟ་ཨ་ནི་འཇག་པོ་གི་ཁར་འཛུགས་གི་རེད། བཙོང་དགོས་བསམ་དེ་ཡོད། དེ་གང་ཡིན་ཟེར་ན་སེ་ཀར་རྐུ་མ་འགྲོ་ཤོར་སོང་ཆོས་སུ་ཞེ་ད་ཐོང་གི་མི་འདུག་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་འོ་དེ་འདྲ་གི་ང་འཆར་གཞི་ད་ལྟ་ཁ་ཤས་ཤིག་བསྒྲིགས་བསྡད་ཡོད། ཨ་ནི་ད་ལྟ་ང་ཡིན་ན་ལས་འགུལ་རྒྱ་ཆེན་པོ་དེ་འདྲ་སྤེལ་ཡག་གི་འཆར་གཞི་ཆེན་པོ་ཡོད། དེ་བྱེད་དུས་འཆར་གཞི་ཡོད་ར། ཨ་ནི་ད་ཡང་འགྲོ་སོང་ལ་ཆེན་པོ་རེད། དེ་བྱེད་དུས་ངའི་རྐང་འཁོར་དེ་བཙོང་། འོ་དེ་འདྲ་བྱས་ནས་ངའི་ལས་འགུལ་ད་རྒྱ་ཆེན་པོ་དེ་འདྲ་ད་ལྟ་སྤེལ་དགོས་བསམ་བསྡད་གི་ཡོད་ར། ཨ་ནི་ང་རང་གི་ཚང་མ་ལ་ངའི་ད་ལྟ་གི་ད་རོགས་རམ་རྒྱབ་སྐྱོར་བྱས་ནས་དཔེ་མི་སྲིད་མང་པོ་ཨ་རིའི་ད་དུ་སོ་ཡོད་རེད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁར་ཚང་འདི་གི་ད་ཉི་མ་གཅིག་ཁ་སང་འགྲོ་སོང་། ངས་འདི་ཧྥ་རན་སི་ནས་ད་ལྟ་འདི་གི་ཁོ་རང་གི་མཚན་ལ་ད་ལྟ་འདི་ཁོ་གི་མཚན་ལ་བསོད་ནམས། དོན་གྲུབ་བསོད་ནམས། ཁོ་རང་གིས་ཨ་ནི་ང་ད་ལྟ་གི་ཨ་རི་ཧྥ་རན་སི་ནས་ད་ཌོ་ནེ་ཤན་འདི་འདྲ་ཨ་ནི་ཁོ་རང་གིས་ད་རོགས་པ་བརྒྱབ་ནས་འདི་འདྲ་ཅིག་ལེན་ཡོད་རེད། ཨ་ནི་ཧྥ་རན་སི་གི་ནང་ལོགས་ལ་ཨ་ནི་ཁོ་རང་གི་མཚན་ལ་ད་ཁོ་རང་མཚན་ལ་དོན་གྲུབ་རེད། དོན་གྲུབ་བསོད་ནམས། ཁོ་རང་མཚན་ལ་དོན་གྲུབ་བསོད་ནམས་ཟེར་གི་འདུག་གོ། འོ་རེད། དོན་གྲུབ་བསོད་ནམས་རེད། ཨ་ནི་ཁོ་རང་མཚན་ལ་དོན་གྲུབ་བསོད་ནམས་རེད། ཨ་ནི་ཁོ་རང་གི་དངོས་གནས་དྲང་གནས་གི་ད་ང་ལ་འདི་གི་སྙིང་རྗེ་ད་དཔལ་འབྱོར་གི་ཐོག་ནས་འདི་ལ་ཧྥ་རན་སི་གི་ནང་ལོགས་ལ་པེ་ཅ་དེ་འདྲ་ཁ་ཤས་ཌོ་ནེ་ཤན་ད་རྒྱབ་སྐྱོར་བྱས་ནས་དེ་འདྲ་དཔལ་འབྱོར་གི་ཐོག་ནས་ཁ་ཤས་རེ་ཡོད་གི། དེ་གི་དེ་གཏོང་ས་འགྲོ་གི་མི་འདུག་ཨ་ནི་ཁོ་གི་ང་རོགས་པ་རྒྱབ་རེ་སྙིང་རྗེ། ཁོ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་འདི་ཌོ་ནེ་ཤན་སྤྲད་ནི་དེ་ཚོ་གི་རི་སིབ་ཅིག་ཡོད་ར། འབྱོར་ཐོ་དེ་ང་འདི་ཐོག་ནས་མར་ལག་འཇོག་དགོས་ར། ཧྥ་རན་སི་ནས་རེད། གཏོང་ན་འོ་སུ་འགྲོ་སོང་། ད་ཉི་མ་ཟིག་བདུན་གྱི་ད་དངོས་གནས་བྱས་ན་ང་གཉིས་འདི་ཟླ་བ་གཅིག་དེ་གཅིག་རེད། ད་དེ་མི་བྱས་ན་ང་གཉིས་འདི་ལྷག་སོང་རེད། ཨ་ནི་དང་པོ་དེ་པ་སངས་ལྷ་མོ་རེད་ཤག་ཨ་ནི་ཧྥ་རན་སི་ནས་རེད། ཨ་ནི་སྒོར་མོ་ད་ལྟ་ཌོ་ནེ་ཤན་སྒོར་མོ་50་བརྒྱབ་ཤག་ཨ་ནི་གཉིས་པ་དེ་ནོར་བུ་རེད་ཤག་ཨ་ནི་སྒོར་མོ་ཌོ་ལར་50། ཧྥ་རན་སི་སྒོར་མོ་ཡིན་རྒྱུ་རེད། ཨ་ནི་གསུམ་པ་དེ་རྒྱལ་མཚན་ཟེར་ཞོག་གི་སྒོར་མོ་50། བཞི་བ་དེ་ཐུབ་བསྟན་རེད། ཌོ་ལར་100། ཧྥ་རན་སི་སྒོར་མོ་རེད་ད། ཨ་ནི་ལྔ་བ་དེ་ཡོན་ཏན་ཟེར་ཞོག་གི་སྒོར་མོ་50། དྲུག་པ་དེ་དོན་གྲུབ་ཟེར། ཨ་ནི་87། བདུན་པ་དེ་ཆི་ཟེར་གོ། ཐུབ་བསྟན་ཡེ་ཤེས་སྒོར་མོ་50། བརྒྱད་པ་དེ་ཀརྨ་མཚོ་ཌོ་ལར་100། དགུ་བ་དེ་ད་འདྲ་བསོད་ནམས་སྒྲོལ་མ་ཟེར་སྒོར་མོ་100་བཏང་གི། ཨ་ནི་10་བ་མ་བོ་དེ་བསོད་ནམས་དོན་གྲུབ་ཟེར་གོ་30་ཐམ་པ། ཨ་ནི་11་མ་བོ་དེ་ཚེ་དབང་རྡོ་རྗེ་སུའི་ཙི་ལན་ཌི་ནས་རེད་ཤག་ཧྥ་རན་སི་100་ཡིན་ས་རེད། ཆུང་སྟོན་པའི་སྒོར་མོ་ཆུང་སྟོན་པའི་770་ཐམ་པ་འདི་འདྲ་ཅིག་རེད་ཤག་ཨ་ནི་770་ཐམ་པ་འདི་འདྲ་ཟིག་རེད་ཤག་ཨ་ནི་ཁ་ན་ཌ་སྒོར་མོ་ག་ཚོད་ང་ལ་འདི་ཝེ་སི་ཊི་ཡུ་ནི་ཡན་རེད། ཌོ་ལར་ཁ་ན་ཌ་གི་ཌོ་ལར་800། 866། ཨོ་866ཟེར་ཨ་ནི་འདི་རེད་གནང་སོང་། འདི་ཚང་མ་ཨ་ནི་ཧྥ་རན་སི་ནས་རེད། ཨ་ནི་ཁོ་རང་ད་འདི་དེ་ཕོ་གསར་ག་རེ་ཟེར་ནས་ཁོ་ཉག་དོན་གྲུབ། དོན་གྲུབ་བསོད་ནམས་དང་ཨ་ནི་གི་དེ་གི་རྒྱབ་སྐྱོར་བྱས་ན་ཚང་མ་ལ་ངའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཨ་ནི་ཨ་རི་ནས་ཅོ་རབ་རྒྱས་ལ་ཨ་ནི་ཁོ་རང་གི་ཁར་ཚང་མ་ཨ་ནི་ང་ལ་ཌོ་ནེ་ཤན་དེ་འདྲ་སྤྲད་ནི་ཡོད་རེད། དེ་ཚོ་གི་ཨ་ནི་ཁོ་ལག་པ་དཔེ་ཆ་བཞག་ཟིན་ནི་གི་བཞག་ཡོད་རེད། ད་ཆང་སྟོན་པའི་ཅོ་རབ་རྒྱས་གི་ང་ཁར་ཚང་ཨ་རི་གི་ཌོ་ལར་4000། ཨ་རི་ཌོ་ལར་4000ག་རེ་ཡིན་འདུག 4000ཅི་འདྲ་ཡིན་འདུག 4200ཅིག་ཡིན་གོ 4800དེ་ཅིག་ཡིན་ན་200ནས་ད་གཅིག་རེད། འོ་དེ་འདྲ་སུ་གནང་ཡོད་རེད། དེ་ལ་ནི་སྙིང་ཐག་པ་ནས་ང་ད་ལྟ་གི་རྒྱབ་སྐྱོར་བྱས་ན་སྙིང་ཐག་པ་ནས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་བཀའ་དྲིན་གི་ང་ད་ལོ་དངོས་གནས་དྲང་གནས་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་སོང་དངོས་གནས་དྲང་གནས་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་མ་བྱས་ན་འགྲོ་སོང་ཧང་སང་ཆེན་པོ་རེད་ཤག་དཀའ་ངལ་ཆེན་པོ་འཕྲད་ས་རེད། དངོས་གནས་དྲང་གནས་གི་ད་བསམ་བློ་ནས་གཏོང་གི་གཏོང་གི། དཔེ་མི་སྲིད་འགྲོ་སོང་ཆེན་པོ་རེད། དེ་སྒང་ལ་ངའི་ལས་འགུལ་དེ་ལ་སྤྱིར་བཏང་གི་འགྲོ་སོང་ཆེན་པོ་རེད། ཡིག་ཆ་ལ་འགྲོ་སོང་ཧང་སང་ཤོར་གི་རེད། ཨ་ནི་ཉི་མ་རེ་རེ་གི་ཁ་ལག་ད་དེ་ནས་ད་ཅིག་ཉལ་ས་ཡིན་ན་རེད། ག་རེ་ཡིན་ན་ད་གནམ་གཤིས་གྲང་བ་ཆགས་དུས་དཔེ་འགྲོ་སོང་ཆེན་པོ་རེད། ད་རྒྱུ་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་རང་གི་ད་ཁྲོ་རོང་ཁྲོ་ནས་གི་ད་ང་ཚོའི་གངས་ལྗོངས་ཆོས་ལྡན་གླིང་རེད། བོད་རིགས་སྐྱིད་སྡུག་ཚགས་པ་བཟོ་དགོས་ར། གངས་ལྗོངས་ཆོས་ལྡན་གླིང་གི་ཚགས་གཙོ་དང་ཚོགས་མི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་གི་ངའི་ལས་འགུལ་ག་རེ་སྤེལ་པ་ཡིན་ན་ག་དུས་ན་རྒྱབ་སྐྱོར་ཧང་སང་གནང་གི་རེད། ཨ་ནི་དམིགས་བསལ་གི་ད་ཁྲོ་རོང་ཁྲོ་གི་མི་མང་རེད། ཧང་སང་ང་ལ་དངོས་གནས་རྒྱབ་སྐྱོར་བྱ་གི་རེད། རི་སི་པེག་ཅི་དངོས་གནས་དྲང་གནས་གི་ཨ་ནི་ཅིག་འདི་ལ་གཞུང་འབྲེལ་མ་ཡིན་པའི་ཚགས་པ་ད་ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་རེད། ད་ག་ནང་བཞིན་གི་ཨ་ནི་ས་གནས་འདི་གི་བུད་མེད་ཚགས་པ་ད་ཨ་ནི་གཞོན་ནུ་ཚགས་པ། ཨ་ནི་དེ་ནས་ག་རེ་ཡོད་རེད། དེ་ཚོ་གི་ཧང་སང་རྒྱབ་སྐྱོར་དཔེ་མི་སྲིད་གནང་གི་རེད། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། མི་མང་གི་ང་ཁྲོ་རོང་ཁྲོ་ད་དངོས་གནས་དྲང་གནས་གི་ཧང་སང་རྒྱབ་སྐྱོར་ཆེན་པོ་བྱ་གི་རེད། དེ་གི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཌོ་ནེ་ཤན་ཧང་སང་མང་པོ་རག་ཤག་ཁར་སང་སྔོན་མ་དེ་ལ། ཨ་ནི་ཨ་རི་ནས་དཔེ་མང་པོ་སྤྲད་ནས་འདུག་ཁར་སང་སྔོན་མ་སྤྱི་ཟླ་6པ་ཟིན་ནས་ང་ལ་ཨ་རི་ནས་རྒྱབ་སྐྱོར་བྱས་ནས་དཔེ་མི་སྲིད་མང་པོ་བྱུང་སོང་། ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁོང་ཚོ་ང་ངོ་དེ་ཤེས་གི་མི་འདུག་ད་ངས་དཀའ་ལས་རྒྱབ་རྒྱུ་དེ་ཚོ་མང་པོ་མཐོང་ཤག་ཁོ་རང་ཚོ་གི་དངོས་གནས་དྲང་གནས་གི་དེ་གི་ཨ་ནི་རྒྱབ་སྐྱོར་ཧང་སང་གནང་གི་འདུག་ཚང་མ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཁྱེད་རང་ཚོ་ང་ལ་རེ་བ་རྒྱག་གི་ཡོད་རེད། ང་རང་ཡིན་ན་ང་རང་གི་ཚེ་སྲོག་ལ་མ་བལྟས་ཡ་ནི་ང་རང་གི་དཀའ་ལས་རྒྱག་གི་ཡོད། ང་རང་གི་ད་ཁར་སང་ཟླ་བ་གཉིས་དེ་ཅིག་འགྲོ་ནི་ང་ད་ལྟ་ལས་ཀ་གི་ཚབ་ལ་ཤོར་ཤག་ཡིན་ན་ཡང་ད་གལ་མི་འདུག་དེ་ཚོ་ར་ཅིག་བོད་རྒྱལ་ཁབ་ཟིག་ཆེད་དུ་ལས་འགུལ་སྤེལ་ནི་ད་ཚེ་སྲོག་གཏོང་དགོས་ཡོད་རེད། ད་ཅིག་ལས་ཀ་ཟིག་ཤོར་སོང་ན་ང་ཕྱི་ཟླ་ཅག་ཅིག་གི་གལ་ཆེན་པོ་དེ་འདྲ་བརྩི་གི་མེད། ང་རང་བདེ་འཇགས་གི་ཁྲོ་རོང་ཁྲོ་ལ་འབྱོར་སོང་། ད་དངོས་གནས་དྲང་གནས་ང་དངོས་གནས་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་དང་ཨ་ནི་བོད་མི་མང་གི་ཞིག་སྨོན་ལམ་རྒྱབ་དེ་འདྲ་བྱས་ནས་གི་ང་བདེ་འཇགས་གི་ད་ཁྲོ་རོང་ཁྲོ་འབྱོར་བསྡད་ཡོད་ཟེར་རྒྱུ་དེ་ཡིན། ཨ་ནི་ང་རང་གི་བསམ་པ་ནང་བཞིན་གི་ད་ལོ་མི་ཚེ་གི་ནང་ལོགས་ལ་ད་ཁ་ན་ཌ་གི་ལུང་པ་དེ་ལ་ལས་ན་ལས་འགུལ་དངོས་གནས་དྲང་གནས་གི་མི་ཚེ་གི་ནང་ཐེངས་དང་པོ་ཡག་ཤོས་དེ་ངས་ད་ལོ་ང་རང་གི་བསམ་པ་ནང་བཞིན་གི་འགྲུབ་ཡོད་བསམ་གི་ཡོད། ང་རང་གི་དང་པོ་དེ་ང་ད་ལོ་ག་རེ་ཟེར་དགོས་རེད། ཞི་བའི་གོམ་བགྲོད་རེད། ད་ལེགས་འགྲུབ་བྱུང་སོང་། ཨ་ནི་གཉིས་པ་དེ་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་དགོས་བསམ་ནས་ལོ་བཞི་ལྔ་ཟིན། དེ་ནས་ང་རང་གི་བསམ་པ་ནང་བཞིན་ང་རང་གི་ཅི་ཡིན་ད་ལེགས་འགྲུབ་ཚང་མ་བྱུང་སོང་། དེ་དཔེ་མི་སྲིད་གི་ང་རང་ད་ལོ་དངོས་གནས་གི་སེམས་པ་དཔེ་སྐྱིད་པོ་འདུག་བོད་ནང་ལོགས་ལ་ང་རང་གི་ད་ལྟ་ཤ་ཁྲག་གཅིག་པ་མང་པོ་ཞིག་ལྟ་བསྡད་ཡོད། ང་རང་གི་འདྲ་བོ་འདྲ་བོ་ཤ་ཁྲག་གཅིག་པ་མང་པོ་ཅིག་གི་ང་ལ་རེ་བ་བརྒྱབ་བསྡད་ཡོད། ད་ང་ལ་ལྟ་བསྡད་ཡོད། ང་རང་གི་གྲོང་པ་གཅིག་པ་ཡིན་ན་རེད། ང་རང་གི་ཞིག་དངོས་གནས་དྲང་གནས་གི་མདོ་དབུས་ཁམས་གསུམ་གི་ནང་ལོགས་ལ་དེ་བྱེད་དུས་ང་རང་ཡིན་ན་དཔེ་སེམས་པ་སྐྱིད་པོ་འདུག་ད་ཁ་ན་ཌ་ཡང་ན་ང་རང་གོ་དེ་ཆོག་གི་འདུག་བསམ་གི། ང་རང་ཡིན་ན་དེ་འདྲ་ཅིག་བསམ་བསྡད་གི་ཡོད། འོ་དེ་འདྲ་རེད། ད་རྒྱུ་དེ་ཙམ་པ་ལ་ཁྱེད་རང་ཚོ་ཡིན་ན་མུ་མཐུད་དེ་ནི་ང་ལ་ཨ་ནི་རྒྱབ་སྐྱོར། ངའི་ལས་འགུལ་དེ་ལ་རྒྱབ་སྐྱོར་ག་རེ་ཐོག་ནས་ངའི་ལས་འགུལ་སྤེལ་པ་ན་ཁྱེད་རང་ཚོས་རྒྱབ་སྐྱོར་བྱས། ད་ནི་ངས་ང་རང་གི་གང་ཡོད་ཅི་ཡོད་ཀྱི་ཐོག་ནས་ང་རང་དང་ང་རང་གི་ལྷག་དཀར་གྱི་ཚོགས་མི་ཚང་མ་ཨ་ནི་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་ཡོད། ཚང་མ་ལྷག་དཀར་གྱི་ཚོགས་མི་ཚང་མ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཐུབ་ན་ལྷག་བསམ་ཡོད་ནི་རྐྱང་རྐྱང་ཡིན། དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དང་ཞིག་དངོས་གནས་དྲང་གནས་ཧང་སང་ཡོད་ས་རྐྱང་རྐྱང་ཡིན། ཨ་ནི་ཅིག་སྤྱི་ཚོགས་དཀྲུག་ཡ་དང་བཙན་བྱོལ་ལུང་པ་གི་སྤྱི་ཚོགས་ཀྱི་ནང་ལ་ཅིག་སྐད་ཆ་ཆོ་མེད་ནི་དང་དེ་མོ་ཅིག་བཤད་ནི་རྐྱང་རྐྱང་རྩ་བ་ནས་ནི་མེད། ངའི་ལྷག་དཀར་གྱི་ནང་ལ་ཡོད་ནི་ཚང་མ་དངོས་གནས་དྲང་གནས་གི་ལྷག་བསམ་དང་སྙིང་སྟོབས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་གཞི་སྒྲུབ་ཐུབ་ནི། འོ་དེ་འདྲ་གི་དངོས་གནས་དྲང་གནས་གི་རྐྱང་རྐྱང་ཡིན། དེ་ནང་ང་ཅིག་འདྲ་མི་འདྲ་དེ་འདྲ་རྩ་བ་ནས་ནི་གི་མི་དགོས་ཡ་དེ་འདྲ་རྩ་བ་ནས་ནི་མེད། དེ་འདྲ་སུ་ཡིན་ད་ཨ་ནི་མ་ཡོང་བ་ཧ་གོ་གི་མ་རེད། ད་སོ་སོ་སོ་ལྟ་ཡ་རེད། ང་ནི་ད་ལྟ་ཡིན་ན་དེ་འདྲ་ནོ་མཐོང་གི་ཡོད་ར། དེ་རྒྱུ་དེ་ཙམ་པ་ལ་ཨ་ནི་ང་རང་གི་ད་ད་ལོ་ཨ་ནི་ ད་གཙོ་བོ་ང་རང་གི་ལྷག་དཀར་གི་དེ་ལ་ཨ་ནི་ད་ཁ་ན་ཌ་གི་ནང་ལོགས་ནས་དངོས་གནས་དྲང་གནས་གི་དཔལ་འབྱོར་གི་ཐོག་ནས་དངོས་གནས་དྲང་གནས་གི་ཁལ་ག་རི་གི་དངོས་གནས་དྲང་གནས་གི་ཁལ་ག་རི་ནས་བོད་པ་1000་སུ་འདུག་ར་ཡོད་རེད་ཟེར་གི་འདུག་ཨ་ནི་ཁོ་རང་ཚོ་ཡིན་ན་ཧང་སང་རྒྱབ་སྐྱོར་གནང་སོང་། སྙིང་ཐག་པ་ནས་བཀའ་དྲིན་ཆེ། དཔལ་འབྱོར་གི་ཐོག་ནས་ང་ཧང་སང་ཕན་ཐོགས་ཆེན་པོ་ཡོང་སོང་། དེ་གི་ཨ་ནི་སྣེ་ལེན་ལ་ཧང་སང་ཡག་པོ་ཞུས་སོང་། དེ་ལ་སྙིང་ཐག་པ་ནས་ཝན་ཁུ་ཝར་རེད། ཁལ་ག་རི་རེད། ད་ག་ནང་བཞིན་གི་རེ་ཇ་ཡི་ན་ནས་ཨ་ནི་བོད་པ་དྲུག་འདུག་ཨ་ནི་ད་ག་རུ་ང་ཚོ་ཊོ་རོན་ཊོ་རེད། དེ་རྒྱུ་དུས་ཚང་མ་གི་ཧང་སང་རྒྱབ་སྐྱོར་ད་ཧང་སང་སྣེ་ལེན་དེ་འདྲ་ཞུས་སོང་། དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ད་ང་གོང་ང་ཞུས་པ་ནང་བཞིན་རེད། ཨ་ནི་དེ་སྒོར་མོ་4000་ལྷག་བརྒྱུད་ནང་ནས་ད་ག་རང་རེད། སྐྱོར་གསར་དེ་ལ་2023་གི་ཨ་ནི་ལོ་ཟླ་བ་གཅིག་གཉིས་ཀ་ཡིན། དེ་ལ་ངས་སྤྲད་གི་སྣུམ་བླུག་ཡ་ལ། ད་ང་སྣུམ་བླུག་དགོས་ཡ་དེ་གང་ཟེར་ན་ང་ལས་འགུལ་སྤེལ་གི་ཡོད་ར། གཟའ་ལྷག་དཀར་རྟག་པར་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་ལ་ལས་འགུལ་སྤེལ་ཡ་ལ། ཨ་ནི་སྐྱོར་གསར་དེ་གང་ག་ལ་ད་ག་རང་གི་དེའི་ནང་ཌོ་ལར་4000་སུ་ད་ཌོ་ནེ་ཤོན་ལྷག་ཤག་ར། ཨོ་དེ་འདྲ་རེད། ཨ་ནི་དེའི་ནང་ནས་ཌོ་ལར་300་ད་ག་རང་རེད། ང་ཚོ་གི་ཊོ་རོན་ཊོ་གི་ཨ་ནི་བོད་རང་དབང་གི་ཆེད་དུ་ད་རྒྱུགས་ཤོག་ལེན་ནི་དེ་ཚོ་ལ་300་སྤྲད་ཡོད་རེད། ཨ་ནི་200་ང་རང་གི་ལྷག་དཀར་གི་སྒོར་གཞས་འཁྲབ་ས་གི་ལྷག་དཀར་ར་བ་སྒོར་གཞས་ར་བ་ལ་འདི་འདྲ་བྱས་ན་ད་ཁོང་ཚོ་དཀའ་ལས་རྒྱག་གི་ཡོད་རེད། དེ་ལ་ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ་སྤྲད་ཡོད་རེད། ཨ་ནི་ད་ལྟ་ཁོས་ལ་ད་ལ་ཁོས་ལ་སྒོར་མོ་2000་འདྲ་ལྷག་བསྡད་ཡོད་རེད། ད་དེ་ཡ་ནི་ངས་ད་ལྟ་གི་ལས་འགུལ་ད་རུ་འདྲ་མི་འདྲ་བརྩམ་གི་རེད། ད་ཁྱོད་རང་ཚོ་ག་ལེ་ག་ལེ་ལྟ་ད་ཧ་གོ་གི་རེད། འོ་དེ་འདྲ་གཅིག་ཡ་ནི་ང་རང་ལ་ཌོ་ནེ་ཤོན་སྤྲད་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། འོ་དེ་འདྲ་གཅིག་ཡིན་ར། ཨ་ནི་ཁྱོད་རང་ཚོ་ཡིན་ན་ལས་འགུལ་མུ་མཐུད་དེ་ན་ཁྱོད་རང་ཚོ་གི་དངོས་གནས་དྲང་གནས་གི་སྤེལ་རོགས་གནང་། ཨ་ནི་ཁྱོད་རང་ཚོས་གལ་སྲིད་ལས་འགུལ་འདི་འདྲ་སྤེལ་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་གི་ལས་འགུལ་སུས་སྤེལ་སྤེལ་ཡིན་ན་དེ་ལ་རྒྱབ་སྐྱོར། ཨ་ནི་དེ་ལ་དངོས་གནས་དྲང་གནས་གི་སེམས་གཏིང་ནས་རྒྱབ་སྐྱོར་བྱ་ཡ་གི་ང་རེ་བ་ཆེན་པོ་ཡོད། སུས་ལས་འགུལ་སྤེལ་གི་ཡོད་ན་ང་ཚོ་གི་ཊོ་རོན་ཊོ་གི་ཨ་ནི་དངོས་གནས་དྲང་གནས་གི་ཊོ་རོན་ཊོ་གི་ད་ལྟ་གི་ཨ་ནི་ང་ཚོ་གི་གཞོན་ནུ་ཚོགས་པ་དཔེ་ཡག་པོ་ཡོད་རེད། ད་ལྟ་གཞོན་ནུ་ཚོགས་པ་གི་ཚོགས་གཙོ་ཁོ་རང་བསོད་ནམས་བསོད་ནམས་རེད། ཁོ་རང་དཔེ་ལྷག་བསམ་ཆེན་པོ། དངོས་གནས་གི་ལས་འགུལ་སྤེལ་ནི་དེ་ཚོ་ལ་ག་དུས་ཡིན་ན་ཆུ་ཚོད་གཏོང་། དངོས་གནས་དེ་འདྲ་ང་ཤི་ད་མཐོང་མ་སོང་། དེ་བྱེད་དུས་ཙམ་པ་ལ་ཨ་ནི་ཇོ་ག་རེ་བསོད་ནམས་བསོད་ནམས་ཡིན་ན་ཁྱོད་རང་ཚོ་གི་དངོས་གནས་དྲང་གནས་གི་ཁོ་ལ་རྒྱབ་སྐྱོར་མུ་མཐུད་དེ་ན་གནང་རོགས་གྱིས། ཨ་ནི་ང་ཚོ་གི་ཊོ་རོན་ཊོ་གི་ད་ཊོ་རོན་ཊོ་ཤི་སྐད་གྲགས་ཆེན་པོ་རེད། ཊོ་རོན་ཊོ་གི་ནང་ན་ལྷག་བསམ་དང་མི་རིགས་ཀྱི་ལ་རྒྱ་ཡོད་ས་དཔེ་མང་པོ་ཡོད་རེད། དཔེ་བཞག་ན་ང་ཚོ་གི་ད་ལྟ་གི་བོད་པ་རྒྱལ་བ་ཡིད་བཞིན་ནོར་བུ་གི་བོད་པ་1000་འཐེན་རྒྱུ་1000་སུ་ཡིད་བཞིན་ནོར་བུ་གི་ཁ་ན་ཌ་ཧ་བར་ལ་ལབ་ན་ནི་འཐེན་ཡོད་རེད། བོད་པ་1000་སུ་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་གི་ད་འཐེན་ཡོད་རེད། དེའི་ནང་ལོགས་ནས་ད་ང་སྔ་མ་2018་ལོ་ང་དེ་འདྲ་ལབ་མྱོང་ཡོད། པད་མ་བཀོད་པ་འདི་ཚོ་ཡིན་ན་ཞིག་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་གི་བོད་པ་1000་སུ་ད་འཐེན་ནས་མི་ཚེ་ད་ལྟ་དཔེ་མི་སྲིད་མང་པོ་ཌ་བལ་ཊི་བལ་ཆགས་བསྡད་ཡོད་རེད། ཁྱོད་རང་ཚོ་ཡིན་ན་ཅིག་ལས་འགུལ་དེ་ད་བོད་པ་ཚང་མ་ལས་འགུལ་འགན་ད་ཡོད་རེད། ད་སྤེལ་དགོས་རེད་ཟེར་ནས་ད་དེ་རྗེས་ནས་པད་མ་བཀོད་པ་གི་ད་ནི་པད་མ་ཀུན་དགའ་ཁོ་རང་རྒྱུགས་རེད། དེ་རྗེས་དུས་ད་ཁོ་རང་རག་པ་ད་ད་མི་དྲུག་བདུན་སུ་ཡོད་རེད། དེ་རྗེས་དུས་ང་ཚོ་ཊོ་རོན་ཊོ་ལ་དངོས་གནས་མིག་དཔེ་ལྟ་ས་དཔེ་ཡག་པོ་ཡོད་རེད། ཊོ་རོན་ཊོ་ཡིན་ན་བོད་པ་ད་ཊོ་རོན་ཊོ་མང་པོ་ཡོད་རེད། ཡིན་ན་ཡང་དངོས་གནས་དྲང་གནས་གི་ཊོ་རོན་ཊོ་ཞིག་ཁ་རི་ཐག་ཡིན་ན་མིག་དཔེ་ལྟ་དགོས་ས་ཆེན་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ནི་ཚང་མ་གི་རྒྱབ་སྐྱོར་ཁོང་ཚོ་ལ་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ང་ཚོ་གི་ད་ཝན་ཁུ་ཝར་རེད། ཁལ་ག་རི་རེད། ད་ག་ནང་བཞིན་གི་ཨོ་ཊ་ཝ་རེད། ད་ག་ནང་བཞིན་བོད་པ་ཡོད་ས་སྦེལ་ཝིལ་དེ་ཚོ་ཡིན་ན་ཉོ་རྒྱུའི་ལས་འགུལ་ད་ཁོང་ཚོས་དེ་འདྲ་ཅང་སྤེལ་ཡ་འདྲ་བོ་ད་ཅང་བའི་མེད་པ་ཡིན་ན་ཁོ་རང་ཚོ་གི་དངོས་གནས་གི་སྣེ་ལེན་དང་རྒྱབ་སྐྱོར་དཔལ་འབྱོར་གི་ཐོག་ཡིན་ན་རེད། སྣེ་ལེན་བྱེད་ཡ་རེད། བསྡད་ས་རེད། དེ་ཚོ་ཡིན་ན་དངོས་གནས་ཁ་ཝན་ཁུ་ཝར་དང་ཁལ་ག་རི་ཡིན་ན་རེད། ཨོ་ཊ་ཝ་ཡིན་ན་རེད། ཨ་ནི་མོན་ཊི་རི་ཡལ་ད་ང་འགྲོ་མྱོང་མེད་ར། ཨ་ནི་འདི་ནི་ག་རེ་རེད། ད་འདི་གི་སྦེལ་ཝིལ་ཟེར་རྒྱུ་དེ་ཚོ་ཡིན་ན་ཊོ་རོན་ཊོ་དེ་ཚོ་ཡིན་ན་ཧང་སང་ཡག་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། འོ་དེ་འདྲ་གཅིག་ཡིན་ནི་ང་མང་པོ་ད་བཤད་ཡ་གི་མི་འདུག་ར། འོ་དེ་འདྲ་རེད། ང་རང་ཡིན་ན་ད་འདི་གཟུགས་པོ་ད་སུ་དེ་ཡོད་ཁར་ཚོ་དེ་སྐམ་པོ་འདྲ་ཆགས་ཤག་ར། དེ་གི་ད་ལྟ་ཡིན་ན། རྐང་པ་བརྒྱབ་ན་མང་པོ་འགྲོ་བསྡད་ཡོད་དེ་གི། འོ་དེ་འདྲ་རེད། ཨ་ནི་ད་ངས་ད་ཡང་ཊོ་རོན་ཊོ་ནས་ཡང་ད་ལྟ་ལས་འགུལ་ཆེན་པོ་ཡོད་རེད། གཟའ་ལྷག་དཀར་ལ་ཡང་ང་ཚོ་སོང་ན་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་བཅག་དགོས་གི་རེད། ད་རུང་གཟའ་ལྷག་དཀར་མང་ཆེ། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ང་རང་ང་ལ་ངས་ད་ལྟ་གི་2022་གི་ལྷག་དཀར་གི་ཨ་ནི་ལྷག་དཀར་གི་ད་ལྟ་གི་ཁར་འཛུགས་གི་རེད། ད་ལྟ་གི་ཁ་ན་ཌ་རྒྱལ་ཡོངས་ལ་འགྲོ་ཡག་རྐང་འཁོར་གི་ཐོག་ལ་ད་གཙོ་བོ་ང་རང་ལ་རྒྱབ་ལོགས་ལ་རྒྱབ་སྐྱོར་བྱ་ནི་མང་ཆེ་བས་ད་ང་རང་གི་ལྷག་དཀར་གི་ཚོགས་མི་ཅོ་ས་དེ་གང་ག་རེད། ཅོ་ཡེ་ཤེས་ལགས་རེད། ཅོ་བསྟན་འཛིན་ལགས་རེད། ཨ་ནི་ད་ག་ནང་བཞིན་གི་བཀྲ་ཤིས་ཆོས་སྒྲོན་ལགས་རེད། ཨ་མ་ཟླ་བ་ལགས་རེད། ཁོང་ཚོ་གི་ནང་མི་རེད། དེ་གི་ཨ་མ་ཟླ་བ་ལགས་གི་ཧ་སི་བེན་ཌི་རེད། ཁྱོ་ག་རེད། དཔེ་མི་སྲིད་རོགས་པ་བརྒྱབ་ན་ནི་དངོས་གནས་ཡག་པོ་ཞེ་དྲག་བྱུང་སོང་ར། དེ་བརྒྱུད་དེ་ང་རང་གི་གཙོ་བོ་ང་རང་གི་ད་ནང་མི་ནང་བཞིན་འདྲ་བོ་རེད་ཁོང་ཚོ། ཨ་ནི་ཁོང་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨ་ནི་ང་ལ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་གནང་མཁན་ད་ ད་རྒྱབ་དཔལ་འབྱོར་ལ་ཅིག་ཌོ་ནེ་ཤན་ལ་ཆེ་ཆུང་ང་མ་ལྟོས་པའི་ཐོག་ནས་ཚང་མ་ལ་ངས་དངོས་གནས་བཀའ་དྲིན་ཆེ། ཁྱེད་རང་ཚོ་ཌོ་ནེ་ཤན་མ་སྤྲད་ནི་བཟོ་ཡིན་ན་རྒྱབ་སྐྱོར་འདྲ་མི་འདྲ་ཐག་ཅི་ཡོད་རྒྱུར་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གི་ང་ལ་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་ན་ཁྱེད་རང་ཚོ་གི་བཀའ་དྲིན་གི་ང་ཁ་ན་ཌ་རྒྱལ་ཡོངས་ལ་དངོས་གནས་དྲང་གནས་ང་རང་གི་གང་ཐུབ་པ་དེ་གོ་རྟོགས་ཡག་པོ་སྤེལ་རག་སོང་། ས་ཆ་འདྲ་མི་འདྲ་སོང་ན་དེ་རྒྱུ་དེ་ཚང་ཁྱེད་ཚོ་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། མ་ཡོང་བ་ད་ང་སྔོན་ཐད་འདི་ནས་ལས་འགུལ་འདྲ་མི་འདྲ་ད་ལྟ་ལས་འགུལ་རྒྱ་ཆེན་པོ་འདི་འདྲ་ངས་ད་ལྟ་གི་ཨ་རི་དང་ཁ་ན་ཌ་ཡུ་རོབ་ད་འདྲ་མི་འདྲ་ལ་སྤེལ་ཡག་གི་འཆར་གཞི་ཆེན་པོ་ཡོད་རེད། དེ་རྒྱུ་དེ་ཁྱེད་རང་ཚོ་གི་སྔོན་ཐད་འདི་ནས་རྒྱབ་སྐྱོར་བྱས་ད་ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་གང་ཐུབ་པ་དེ་ང་རང་གི་ཧུར་ཐག་པ་ཐག་བྱ་གི་རེད། འདི་འདྲ་ཅིག་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ། ཚང་མ་ལ་གཟིམ་ས་བདེ། བཀའ་དྲིན་ཆེ། བོད་རྒྱལ་ལོ།